སྐབས་དེ་གང་ལྟར་ཅིག་ཐུན་མོང་མ་ཡིན་པའི་གི་ཅིག་གི་ད་དམིགས་བསལ་གྱི་ཟླ་བ་དེ་ལྷ་བབས། ད་རྒྱལ་བ་ལྷ་ལ་བབས་པའི་གི་ཟླ་བ་དང་། ད་ག་ནང་བཞིན་གྱི་དེ་ནི་རང་ཅག་རྣམས་ཀྱི་མེ་ཏོག་གང་ལ་ཕོག་པའི་ལག་སྐལ། དེ་ནི་སྐྱབས་མགོན་ཆོས་ཀྱི་སྣང་བ་མཆོག་གི་དེ་ནི་སྐུ་ཡི་འཁྲུངས་སྐར་གྱི་གང་ལྟར་ད་དམིགས་བསལ་གྱི་ཟླ་བ་ཞིག་ཆགས་བསྡད་ཡོད་རེད། བྱས་ཙང་དེ་ནི་དེ་རིང་ད་བོད་ཟླ་9་པའི་གི་ཚེས་པ་3་དེ་དེ་ནི་གཟའ་སྐར་འགྲུབ་སྦྱོར་ཕུན་སུམ་ཚོགས་པ་འདྲ་བོ་ད་དེ་འདྲ་ཞིག་ཆགས་བསྡད་འདུག་དེ་ཡིན་དུས་ཙམ་པ་ལ་དེ་ནི་དེ་རིང་གི་གོ་སྐབས་དང་སྟབས་བསྟུན་བྱས་དེ་ནི་སྐྱབས་རྗེ་རིན་པོ་ཆེ་མཆོག་ལ་དེ་ནི་ང་རང་ཚོ་གི་ཅིག་བཀའ་དྲིན་གཏང་རག་གི་ད་ཅིག་རྟེན་འབྲེལ་དང་དེ་ནི་སྐུ་ཚེ་ཞབས་པད་བརྟན་པའི་གི་གསོལ་འདེབས་བྱས་བྱས་ད་དེ་རིང་གང་ལྟར་གྱི་མཛད་རིམ་འདུག་སེ་ལེགས་གྲུབ་བྱུང་བ་རེད། བྱས་ཙང་དེ་ནི་ཚང་མས་ཀྱི་གང་ལྟར་མཁྱེན་གསལ་ནང་བཞིན་དེ་ནི་ད་རེས་ཅིག་རིན་པོ་ཆེ་ཕྱི་རྒྱལ་གྱི་ད་རྒྱལ་ཁབ་ཁག་ལ་ཅིག་མཛད་འཕྲིན་མང་པོ་ཡོད་རེད། དེ་ཡིན་ན་ཡང་དེ་ནི་ང་རང་ཚོ་དེ་བཀའ་བརྒྱུད་ནང་བསྟན་མཐོ་སློབ་ཁང་གི་ཨ་ནི་རྒྱུན་ལས་ནས་ཇི་ལྟར་གསོལ་བ་བཏབ་པ་ནང་བཞིན་དེ་ནི་ཞལ་གྱིས་བཞེས་ནས་ད་ད་རེས་ཁ་སང་བོད་ཟླ་8་པའི་གི་ཚེས་པ་15་ནས་བྱས་ནས་གང་ལྟར་ཟླ་བ་གཅིག་དང་ཕྱེད་ཀའི་རིང་ལ་དེ་ནི་ད་ལྟ་ང་རང་ཚོ་ཅིག་བདེ་མཆོག་གི་སྤྱི་དོན་གྱི་བཀའ་ཁྲིད་གནང་ཡ་རེད། ཨ་ནི་ད་ག་ནང་བཞིན་གྱི་ཅིག་ད་ལྟ་གདན་རབས་གསེར་ཕྲེང་གི་ཐོག་ནས་དེ་ནི་ཞིབ་ཁྲིད་བྱས་བྱས་ད་གང་ལྟར་འདུག་སེ་ཅིག་ཟླ་བ་གཅིག་དང་ཕྱེད་ཀའི་རིང་གི་མཛད་རིམ་དེ་འདུག་སེ་ལེགས་པར་གྲུབ་པ་རེད། བྱས་ཙང་དེ་ནི་རིན་པོ་ཆེ་ཅིག་ད་དེ་བཞུགས་སའི་རིང་ལ་དེ་ནི་ཕལ་ཆེར་ད་སྐུ་ངལ་པོ་ཞེ་པོ་ཆགས་ཡོད་ས་རེད། ག་རེ་ཟེར་ན་ང་རང་ཚོ་དེ་ལ་ཧ་ལམ་ཆུ་ཚོད་གཉིས་གསུམ་གྱི་སློབ་ཁྲིད་གནང་དགོས་ཡོད་རེད། ད་ག་ནང་བཞིན་གྱི་ཅིག་ཡང་ཟུར་དུ་དེ་ནི་དཔེ་རིན་པོ་ཆེ་མཆོག་ལ་ཅིག་ཁ་སང་ཅིག་བཀའ་ཁྲིད་ཞུ་མཁན་དང་ད་དེ་འདྲས་ཀྱི་དཔེ་ཅིག་ཧ་ལམ་རིན་པོ་ཆེ་གི་དུས་ཚོད་ཚང་མ་ལོག་པའི་ཅིག་འཚང་ཁ་འདྲ་བོ་བྱས་ཅིག་ད་གང་ལྟར་སྐུ་ངལ་པོ་ཞེ་དྲག་འདུག་སེ་ཅིག་བྱུང་ཡོད་ས་ཡོད། ཨ་ནི་ཅིག་ད་ག་ནང་བཞིན་དེ་ནི་ང་རང་ཚོ་ཅིག་ད་དམིགས་བསལ་གྱི་ད་འདི་ཚོ་གི་ཐོག་ལ་རིན་པོ་ཆེ་ཅིག་སློབ་གྲྭ་གི་ངོས་ནས་ད་དངོས་གནས་བྱས་ན་ཅིག་ཞལ་ལག་དང་ཨ་ནི་ཅིག་ད་ཕར་ཚུར་ཕེབས་ཡག་གི་ཅིག་གང་ལྟར་འགྲོ་སོང་ཚང་མ་ང་རང་ཚོ་འདི་ནས་ཕུལ་དགོས་ཡ་དེ་ཡིན་ནའང་ད་རིན་པོ་ཆེ་གང་ལྟར་ང་རང་ཚོ་ཚང་མ་ལ་དཔེ་ཐུགས་བརྩེ་བ་ཆེན་པོའི་སྒོ་ནས་དེ་ནི་ད་ཆོས་གནང་མ་ཚད་པའི་གི་དེ་ནི་ད་རེས་ཟླ་བ་གཉིས་ཀྱི་རིང་ལ་དེ་ནི་ད་སྒོར་མོ་འབུམ་གསུམ་དང་གང་ལྟར་ཁྲི་དྲུག་བྱས་གང་ལྟར་ཟླ་བ་རིང་གཉིས་ཀྱི་རིང་ལ་དེ་ནི་དམིགས་བསལ་གྱི་ཞལ་ལག་དེ་ང་རང་ཚོ་བཀའ་བརྒྱུད་ནང་བསྟན་མཐོ་སློབ་ཁང་ལ་འདུག་སེ་སྐྱབས་བཅོལ་གནང་བ་རེད། ཨ་ནི་ད་ག་ནང་བཞིན་གྱི་ཅིག་རིན་པོ་ཆེ་དེ་བཞུགས་སའི་རིང་ལ་ཡང་དེ་ནི་ཕ་གི་གསོལ་ཚིགས་ཀྱི་དེ་ཚོ་ཡིན་ནའང་དེ་ནི་རིན་པོ་ཆེ་གི་སློབ་མ་ཁ་སང་གི་ཅིག་གི་གང་ལྟར་ཅིག་ཕུལ་གནང་བྱས་དེ་ནི་ང་རང་ཚོ་དེ་ཤ་འདྲེ་ངོས་ནས་གང་ལྟར་ཕུལ་མ་དགོས་པ་བྱས། ཨ་ནི་ཁ་སང་ལྡི་ལི་ནས་ཚུར་ཕེབས་ཡག་དང་ད་དེ་ཚོ་གི་ཅིག་འགྲོ་སོང་ཚང་མ་ལོག་དེ་ནི་གང་ལྟར་འདུག་སེ་གནང་བྱས་ང་རང་ཚོ་རིན་པོ་ཆེ་གི་གང་ལྟར་སློབ་མ་དང་ཁོང་རྣམ་པས་གནང་བྱས་ང་ཚོ་འདུག་སེ་དམིགས་བསལ་གྱི་གང་ལྟར་ཅིག་གནང་དགོས་ཡ་འདྲ་བོ་ཆགས་ཡོད་མ་རེད། ཡིན་དུས་ཙམ་པ་ལ་ད་གང་ལྟར་ཅིག་འདུས་པ་ཚང་མ་ལོག་གི་གང་ལྟར་དེ་ཚོ་མཁྱེན་དགོས་ཡ་ཅིག་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། དེ་ནི་ཡིན་དུས་ཙམ་པ་ལ་དེ་ནི་སྐྱབས་རྗེ་རིན་པོ་ཆེ་མཆོག་གིས་དེ་ནི་ད་རེས་ཟླ་བ་གཅིག་དང་ཕྱེད་ཀའི་རིང་ལ་དེ་ནི་ཅིག་གསུང་ཆོས་གནང་ཡག་རེད། ད་ག་ནང་བཞིན་གྱི་ཅིག་དགེ་འདུན་པ་ལ་དེ་ནི་གང་ལྟར་ཅིག་འཚོ་བ་ཞལ་ལག་རེད། དེ་ཚོ་ཚང་མ་ལོག་གང་ལྟར་ཅིག་ཕེབས་གནང་བ་དེ་ལ་དམིགས་བསལ་གྱི་ཨ་ནི་ང་ཚོ་འདུས་པ་ཡོངས་ཀྱི་ཚབ་ཞུས་ནས་གང་ལྟར་ཐུགས་རྗེ་ཆེ་ཟེར་འདུག་སེ་ཞུ། ཨ་ནི་ད་དེ་དང་ཆབས་ཅིག་ཏུ་དེ་ནི་ང་ཐུགས་རྗེ་ཆེ་ཡང་ད་ཞུ་དགོས་ཡ་ཅིག་དེ་ནི་ད་ལྟ་ད་ཁ་སང་དང་པོ་གསུང་ཆོས་འགོ་འཛུགས་གནང་པའི་སྐབས་ལ་ང་རང་ཚོ་དེ་ད་ལྟ་ད་ཁ་སང་ཅིག་སའུན་བོགས་དེ་ད་ལྟ་རྒྱང་བསྒྲགས་དེ་ཡག་པོ་ཅིག་མེད་པ་བྱས་དེ་ནི་ད་ལྟ་ང་ཚོ་སྤྱི་ཁྱབ་རྒྱལ་སྤྱིའི་སྤྱི་ཁྱབ་འབྲི་གུང་སྒར་གྱི་སྤྱི་ཁྱབ་ལྷན་ཁང་གི་དེ་ནས་རྒྱུན་ལས་ཀྱི་ཚོགས་མི་ད་ལྟ་སྐྱབས་རྗེ་སེང་གེ་བསྟན་འཛིན་རིན་པོ་ཆེ་གིས་དེ་ནས་གང་ལྟར་སྦྱིན་བདག་གནང་བྱས་ཕལ་ཆེར་ད་སྒོར་མོ་སྟོང་ཕྲག་30་ཡས་མས་འདྲ་པོ་དེ་འདྲས་ཅིག་ཆགས་བྱས་དེ་ནས་འདི་གང་ལྟར་རྒྱང་བསྒྲགས་ཀྱི་ད་ག་ཚོད་ཅིག་འདི་སའུན་བོགས་ཚང་མ་ལོག་གང་ལྟར་གསར་པ་གཟིགས་གནང་བ་རེད། བྱས་ཙང་རིན་པོ་ཆེ་མཆོག་ལ་ཡང་དེ་ནས་ཐུགས་རྗེ་ཆེ་གི་མཇལ་དར་ཅིག་ཕུལ་ཡ་ཡིན་ཏེ་དེ་ནས་རིན་པོ་ཆེ་ད་ལྟ་བལ་ཡུལ་ལ་ཆིབས་བསྒྱུར་བསྐྱངས་གནང་བྱས་གང་ལྟར་བཞུགས་མི་འདུག་ཨ་ནི་ད་ག་ནང་བཞིན་གྱི་དེ་ནས་ད་ལྟ་མཁན་པོ་བསྟན་འཛིན་ཉི་མ་དེ་ནས་ཁོང་གིས་དེ་ནས་ད་ལྟ་ང་རང་ཚོ་ད་བར་ལམ་བཤད་གྲྭ་ལ་ཁྱེད་རང་ཚོ་ད་ལྟ་གཟའ་ཉི་མའི་གི་གཟིགས་མོ་ལྟ་ཡ་དེ་ད་ཉི་མ་དེ་འཕྲོ་བརླག་ཤོར། ད་ཕལ་ཆེར་ཟླ་བ་གཉིས་ཁ་ཚ་ལོ་གཉིས་གསུམ་འདྲ་ཅིག་ད་ཕལ་ཆེར་ཁྱད་ཀྱི་མེད་པ་འདྲ་བོ་དེ་འདྲའི་འདུག་ཆགས་བསྡད་ཡོད་རེད། ཨ་ནི་བར་ལམ་དེ་ནས་ད་ལྟ་གཙོ་བོ་དགེ་བསྐོས་ཀྱིས་གང་ལྟར་ཅིག་ད་ཞུ་བ་ཕུལ་བྱས་དེ་ནས་གང་ལྟར་མཁན་པོ་བསྟན་འཛིན་ཉི་མ་མཆོག་ནས་དེ་ནས་གང་ལྟར་སྒོར་མོ་ད་སྟོང་ཕྲག་35་དེ་འདྲ་ཅིག་གི་རིན་པ་ཅིག་གི་ད་ལྟ་པྲོ་ཇེག་ཊར་ད་གློག་བརྙན་བསྟན་ས་ཅིག་འདུག་སེ་གསར་དུ་ཁོང་གིས་སྦྱིན་བདག་གནང་བ་རེད། ཡིན་དུས་ཙམ་པ་ལ་དེ་ནས་འདུས་པ་ཡོངས་ཀྱི་ཚབ་ཞུས་ནས་དེ་ནས་ཁོང་ལ་དམིགས་ཐུགས་རྗེ་ཆེ་ཟེར་ད་མཇལ་དར་ཅིག་ཕུལ་ཡ་ཡིན། ལགས་སོ། དེ་ནས་ད་དུས་ཚོད་མང་པོ་ཞིག་མ་ཕར་བའི་ཐོག་ལ་དེ་ནས་ད་མ་གཞི་དེ་གསན་གྱི་ཡོད་ན་མེད་ན་དེ་ང་ཚོ་སྐམ་ལོག་དེ་ཡང་གང་ལྟར་ཅིག་འཕྲོ་བརླག་ཅིག་དེ་འདྲ་རྒྱང་བསྒྲགས་དེ་མི་འདུག་ཨ་ནི་འདུག་བསམ་པ་ལ་དེ་ནས་ད་དུས་ཚོད་མང་པོ་ཞིག་མ་བཀག་པའི་ཐོག་ལ་དེ་ནས་སྐྱབས་རྗེ་རིན་པོ་ཆེ་མཆོག་གིས་དེ་ནས་དེ་ཚོ་ད་ལྟ་ཅིག་ད་དཔེ་ཆོས་དང་འཚོ་བ་ཚང་མ་ལོག་དེ་འདྲས་ཅིག་དཔེ་སྐྱབས་བཅོལ་བཀའ་དྲིན་གནང་པ་དེ་ལ་དེ་ནས་དཔེ་ སླར་ཡང་ཐུགས་རྗེ་ཆེ་ཞུ་ཡ་དང་། དེ་ནས་དཔེ་སྐུ་ཚེ་ཞབས་པད་བརྟན་པའི་གི་སྨོན་འདུན་འདུག་སེ་ཞུ་ཡ་ཡིན། ཨ་ནི་དེའི་གཞུག་ལ་དེ་ནས་སྐྱབས་རྗེ་རིན་པོ་ཆེ་མཆོག་ནས་ང་རང་ཚོ་འདུས་པ་ཡོངས་ལ་དེ་ནས་བླང་དོར་གྱི་བཀའ་སློབ་འདུག་སེ་ཅིག་གནང་གི་རེད། ཨ་ནི་དུས་ཙམ་པ་ལ་ད་གང་ལྟར་གལ་ཆེ་ཤོས་དེ་གང་ལྟར་ངའི་དྲན་ཐོག་ལ་འདུག་སེ་ཞུས་པ་ཡིན་ན། དེ་ནས་ཁ་སང་ད་བདེ་མཆོག་གི་བཀའ་དྲིན་གནང་བ་རེད། དེ་ནས་དེ་གི་ཞོར་ལ་དེ་ནས་ད་ལྟ་ང་ཚོ་གདན་རབས་གསེར་ཕྲེང་འདི་ད་ཕལ་ཆེར་རིན་པོ་ཆེ་རང་གིས་དེ་དམིགས་བསལ་གྱིས་ད་ཅིག་གང་ལྟར་ཐུགས་འགན་ཆེན་པོ་ཅིག་གནང་བྱས། ད་ང་རང་ཚོ་ཅིག་འབྲི་གུང་བཀའ་བརྒྱུད་ཀྱི་ད་མ་འོངས་པའི་གི་ད་གང་ལྟར་མི་རབས་རྒན་པ་དང་གཞོན་པའི་གི་གང་ལྟར་མཚམས་ཐུག་ཡས་ཀྱི་གང་ལྟར་ཅིག་མི་རབས་དེ་ང་རང་ཚོ་འདུག་སེ་ཆགས་བསྡད་ཡོད་རེད། ཡིན་དུས་ཙམ་པ་ལ་ད་ཅིག་སྔོན་མ་བྱུང་ཟིན་པ་དང་། དེ་ནས་དེ་ཚོ་གི་ཅིག་གི་རྒྱལ་རབས་ཆོས་འབྱུང་ད་གདན་རབས་དེ་ཚོ་ཚང་མ་ལ་ཡག་པོ་ཅིག་མ་ཤེས་པ་ཡིན་ན། ད་ཆོས་བརྒྱུད་གཞན་པ་དེ་ཚོ་གིས་ད་དེ་ཚོ་ལ་དོ་སྣང་བྱེད་ཡ་དེ་ཕལ་ཆེར་ཁག་པོ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་དེ་ཚོ་དཔེ་དངོས་གནས་དྲང་གནས་ཀྱི་དཔེ་ཅིག་ང་རང་ཚོ་གི་ད་དཔེར་ན་ཁ་སང་གདན་རབས་གསེར་ཕྲེང་དེ་རིན་པོ་ཆེ་གིས་མར་འདུག་སེ་ཞིབ་འཇུག་གནང་དུས་ཙམ་པ་ལ། ང་རང་ཅིག་འབྲི་གུང་བཀའ་བརྒྱུད་ཀྱི་མི་ཅིག་ང་རང་སྒེར་གྱི་ངོས་ནས་བསམ་བློ་བཏང་པ་ཡིན་ན། དེ་ཚོ་ཕལ་ཆེར་ཅིག་ད་སྔོན་མ་ག་འདྲས་ག་འདྲས་བྱུང་ཡོད་པ་དང་། དུས་ཀྱི་འཕོ་འགྱུར་གྱི་རྐྱེན་པའི་དབང་གི་སྒོ་ནས། ཨ་ནི་ཅིག་ཆབ་སྲིད་དང་དེ་འདྲའི་རྐྱེན་པའི་དབང་གིས་ད་ཅིག་ང་ཚོ་ཕར་ཚུར་དེ་འདྲས་མང་པོ་ཅིག་བྱུང་འདུག་པ། དེ་ཚོ་ང་རང་ཚོ་ཚང་མ་ལོག་གིས་གང་ལྟར་མཁྱེན་དགོས་ཡ་དེ་གང་ལྟར་དཔེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་ས་རེད། བྱས་ཙང་དེ་ནས་ད་འདིའི་ཐོག་ལ་གང་ལྟར་དམིགས་བསལ་གྱི་ཁ་སང་རིན་པོ་ཆེ་གིས་ཀྱང་དེ་འདྲས་བཀའ་གནང་གི་འདུག་ཡིན་དུས་ཙམ་པ་ལ་ད་མ་འོངས་པ་ནས་ད་ང་རང་ཚོ་དེ་དགེ་འདུན་པ་ཡི་ད་གང་ལྟར་ཅིག་གྲྭ་པ་ཡིན་ན་ཡང་རེད། བཙུན་མ་ཡིན་ན་ཡང་རེད། ད་ཅིག་ང་རང་ཚོ་ཅིག་གདན་རབས་དང་དེ་ཚོ་གི་ཐོག་ལ་དམིགས་བསལ་གྱི་ཅིག་ཡང་དོ་སྣང་བྱས་བྱས་དེ་འདྲས་ཡོད་པ་ཡིན་ན། ད་གཙོ་བོ་ད་ལྟ་ང་རང་ཚོ་འབྲི་གུང་བཀའ་བརྒྱུད་ཀྱི་སྤྱི་ཁྱབ་ལྷན་ཁང་གི་དེ་ནས་ཁོང་རྣམ་པས་ཀྱི་ད་ལྟ་ཅིག་ག་ཟེར་དགོས་རེད། ཕ་གི་ལས་རིམ་དེ་ཚོ་གི་ནང་ལ་རིགས་གཅིག་རྐང་འཛིན་བྱེད་ཡག་དང་། ད་ཅིག་དམིགས་བསལ་གྱི་དེ་ཚོ་གི་ཐོག་ལ་སློབ་སྦྱོང་གནང་ཡག་གི་གང་ལྟར་ཅིག་ཁོ་རང་ཚོ་མཛད་རིམ་ནང་ལ་འདུག་སེ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་དེ་ནས་ཁྱེད་རང་ཚོ་དཔེར་ན་ཅིག་དགེ་འདུན་པའི་གི་གྲས་ནང་ན་དངོས་གནས་ཅིག་ཁ་ཤས་ཤིག་དེ་འདྲས་ཀྱི་ད་གདན་རབས་ཀྱི་ཐོག་ལ་དམིགས་བསལ་གྱི་ཅིག་ཡང་ཞིབ་འཇུག་འདྲ་པོ་དེ་འདྲས་ཅིག་གནང་ཐུབ་པ་ཡིན་ན་དཔེ་ཡག་པོ་ཡོད་ས་རེད། རྒྱུ་མཚན་ག་རེ་ཟེར་ན། ད་ལྟ་ང་རང་ཚོ་ཅིག་དཔེར་ན་གདན་རབས་དང་ད་ཅིག་རྒྱལ་རབས་དང་དེ་ཚོ་ཐོག་ལ་ཕར་ཚུར་ཅིག་ཞིབ་གཟིགས་གནང་བྱས། ཨ་ནི་དེ་ཚོ་གི་ཐོག་ན་ཅིག་ཡང་མ་ཤེས་པ་དང་དོགས་པ་ཐེ་ཚོམ་འདྲ་པོ་ག་རེ་ཡོད་པ་ཡིན་ན་ཡང་། ད་དཔེར་ན་རིན་པོ་ཆེ་ཁོང་རྣམ་པ་ཚོ་འདྲ་པོ་ཅིག་ལ་ཡ་བཀའ་འདྲི་ཞུ་ས་གི་དེ་ནི་ཡུལ་འདྲ་པོ་ད་ལྟ་ཡོད་རེད། ཡིན་དུས་ཙམ་པ་ལ་ད་མ་འོངས་པ་ལ་དངོས་གནས་དྲང་གནས་ཀྱི་ཅིག་དེ་ཚོ་ཚང་མ་ལོ་ཁག་པོ་ཞེ་པོ་ཅིག་ཆགས་ཡིན་ས་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་དེ་ཚོའི་ཐོག་ལ་ཡང་ཁྱེད་རང་ཚོ་ཅིག་དགེ་འདུན་པའི་གི་གྲས་ནང་ལ་རིགས་གཅིག་རྐང་འཛིན་དེ་འདྲས་གནང་མཁན་ཡོད་པ་ཡིན་ན་དེ་ཚོ་དཔེ་ཡག་པོ་ཡོད་ས་རེད། རིན་པོ་ཆེ་གིས་ཁ་སང་དེ་འདྲས་ཀྱི་བཀའ་ནན་པོ་འདུག་སེ་གནང་གི་འདུག་དེའི་ཐོག་ཡང་ཚང་མས་ཀྱི་ཐུགས་ལ་བཞག་རོགས་གནང་ཞུ་ཡ་ཡིན། དེ་ནས་ད་ངས་དུས་ཚོད་མང་པོ་ཅིག་མ་བཀག་པའི་ཐོག་ལ་རིན་པོ་ཆེ་བཀའ་སློབ་སྐྱབས་བཅོལ་གནང་རོགས་གནང་ཞུ་ཡིན། ཐུགས་རྗེ་ཆེ། དཔལ་འཁོར་ལོ་སྡོམ་པའི་སྒོ་ནས་དེ་ནས་ད་ངས་ཞེ་དྲག་ཞུ་ཤེས་ཀྱི་མ་རེད་དེ། དེ་ནས་ལུང་རྒྱུན་དང་སྔོན་གྱི་རྒན་རབས་ད་རྟོགས་ལྡན་ཉམས་མྱོང་དང་ལྡན་པ་ཐམས་ཅད་ཀྱི་ཞལ་རྒྱུན་བཅས་ནས་ཕར་ངོ་སྤྲོད་ཞུ་བའི་ཁུལ་ཡིན་པ་རེད། དེ་ནས་དེ་ཡིན་དུས་དེ་རིང་དེ་མཐའ་རྒྱས་ཀྱི་དེ་ནས་གཏང་རག་གི་ཚོགས་ཀྱི་འཁོར་ལོ་བླ་མ་མཆོད་པ་གནང་ནས་ཁྱེད་རྣམ་པ་ཐམས་ཅད་པ་གི་སྙིང་ཐག་པ་ནས་དེ་ནས་ད་བུང་བ་གསེར་གཟིགས་ཀྱིས་དེ་ནས་ང་ལ་འདུ་ཤེས་གནང་ནས་ད་དཔེ་མི་སྲིད་པའི་དེ་ནས་ག་རེ་ཞུ་དགོས་ཞུས་ན་མཐའ་རྒྱས་རྟེན་འབྲེལ་གྲ་རྒྱས་གནང་སོང་བ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་ནས་སྤྱིར་ང་རང་ཡང་དེ་ནས་མགོན་པོ་འབྲོང་པ་ད་རྗེས་འཇུག་ཀྱང་རེད་ཡོང་དུས་དེ་ནས་མི་ཚེ་འདི་ག་ཚད་གནས་ཡོང་ན་དེའི་རིང་ལ་ལུས་ངག་ཡིད་གསུམ་སྒོ་གསུམ་ཞབས་ཞུ་དེ་སྔ་ད་ང་རང་ཁུ་ནུས་འཇོན་ཚུགས་དེ་རེད་མ་གཏོགས་པའི་རང་གི་ནུས་པས་གང་ཐོན་དེ་དེ་བྱས་པ་རེད། ད་རུང་ཡང་ལུས་ཡིན། དེ་རིང་འདི་ངས་དེ་ནི་ཞུ་ཡག་དེ་ཡག་པོ་ཅིག་ག་གང་ཞུ་ཤེས་ཀྱི་མ་རེད་དེ། ཡིན་ནའང་དེ་ནི་གང་ཤེས་པ་དེ་ཁྱེད་རྣམ་པ་ལ་ཕར་ཞུ་ཡག་དང་། ལྷག་པར་དུ་གདན་རབས་དེ་ད་ཞིབ་ཕྲ་རྩ་བ་ནས་རིག་མ་སོང་། དུས་ཚོད་ཀྱིས་འདང་མ་སོང་སྟེ། དེ་ནི་ཡིན་ནའང་ད་ཏོག་ཙམ་རྒྱུས་སྟོན་ཞུ་རྒྱུ་བྱུང་བ་དེ་དཔེ་དགའ་བོ་བྱུང་། ཐུགས་རྗེ་ཆེ། ཁྱེད་རྣམ་པ་ཡང་དེ་ནི་སྙིང་ཐག་པ་ནས་བས་ད་ག་རེ་བྱེད་དགོས་ཞུ་ལེ་ན། དེ་ནི་ལེགས་བཤད་ཟིལ་པ་དག་ལས་ལེན་ཞེས་པའི་དཔེ་ལྟར་དུ་ངས་ཡག་པོ་ཅིག་ཞུ་མ་ཤེས་ནའང་ཁྱེད་རྣམ་པས་དཔེ་མི་སྲིད་པའི་དྲི་བ་ལེན་རྒྱུ་དེ་ནི་དོ་སྣང་གནང་རྒྱུ་དེ་ང་འདོད་པ་ཁེངས་པོ་བྱུང་སོང་། ཐུགས་རྗེ་ཆེ། དེ་ནི་ལྷག་པར་དུ་ད་དེ་རིང་ངས་ཞུ་ཡག་རྡོག་རྡོག་འདྲ་བོ་དེ་ལ་དུས་ཚོད་ཞེ་དྲག་བཀག་གི་མེད། དེ་ག་རེ་རེད་ཟེར་ན་ང་ཚོ་དེ་ནི་རྒྱལ་བ་འབྲོང་པ་གི་དེ་ནི་ད་ཆོས་རྗེ་འཇིག་རྟེན་གསུམ་གྱི་མགོན་པོའི་སྐུ་ཡི་གདུང་འཚོབ། གསུང་གི་མཛོད་འཛིན། ཐུགས་ཀྱི་གསང་བ་འཆང་བ། དེ་ནི་རྒྱལ་བ་འབྲོང་པ་སྐྱབས་མགོན་ཉི་ཟླ་ཟུང་འབྲེལ་དེ་ཡོད་པ་རེད། དེ་ནི་ད་ལྟ་ད་ང་རང་ཚོའི་བསོད་ནམས་ཀྱི་གོ་སྐབས་དུ་ཐོབ་འོང་བ། ད་ལྟ་སྐྱབས་མགོན་རིན་པོ་ཆེ་གཅིག་ཕེབས་ན་ད་བོད་ལ་སྐུ་འཚོ་བཞུགས་ཡོད་པ། ད་ལྟ་འདི་ཡང་དེ་ནི་ད་འདི་རྒྱ་གར་དུ་དམ་པ་ཆོས་ཀྱི་འཁོར་ལོ་བསྐོར་ནས་བཞུགས་འདུག་ཅེས་དེ་ང་ཚོ་བསམ་བཞིན་དཔེ་མི་སྲིད་པའི་དེ་ནི་ བཀའ་དྲིན་ཆེན་པོ་དང་དགའ་དགོས་ཡ་དེ་འདྲ་རེད། ང་ཐོག་མར་རྒྱ་གར་ལ་སླེབས་འོང་དུས་ལ་འབྲི་གུང་པ་ཟེར་ནས་ཞེ་དྲག་གོ་འོང་རྒྱུ་ཡོད་མ་རེད། ད་ང་རང་ཚོ་ལ་དྭགས་ལ་ཡོད་རེད་མ་གཏོགས་པའི་གོ་འོང་རྒྱུ་མེད་འོང་དུས། དེ་ནི་ང་རང་ཚོ་མགོ་མེད་ཚར་དུས་ལུས་པོ་གི་མགོ་ཡི་ཚོགས་གཏུག་འོང་རྒྱུ་མེད་ཐག་ཆོད་རེད། དེ་དེ་འདྲ་རེད། ད་ད་ལྟ་སྐྱབས་མགོན་དེ་ཐར་འོང་དུས་མགོ་ཅིག་གཡུག་ཚར་དུས། དེ་ནི་མགོ་གཡུག་ན་ལུས་ཚོགས་དེ་བཟུང་རྒྱུ་ཡོད་རེད། དེ་རེད་འོང་ནི་བཀའ་དྲིན་གྱིས་ད་ལྟ་ང་རང་ཚོ་ཕྱི་ལོགས་མི་གི་བལྟས་ན་དེ་ནི་འོ་ད་འབྲི་གུང་དེ་དཔེ་མི་སྲིད་པའི་ཡར་རྒྱས་ཆེན་པོ། ད་དཔལ་འབྱོར་དང་དེ་ལ་སོགས་པ་གི་འགྲན་ཟླ་བྲལ་བ་ཡག་པོ་འདུག་བསམ་ནས་མི་ཡི་མཐོང་ཚོར་ལ་རེ་ཡོད་རེད། རང་གི་བསམ་ན་ཨོ་ཡིན་གི་དེ་ནི་ཡར་རྒྱས་གོང་འཕེལ་རེད། ང་ཚོ་ཡར་རྒྱས་གོང་འཕེལ་འགྱོ་རླབས་ཆེ་འདུག་བསམ་བསམ་རེད། འོ་རེད། ཡིན་ན་ཡང་ད་བསྟན་པ་དེ་ག་རེ་རེད་ཟེར་ན་ལུང་རྟོགས་གཉིས་ཀྱི་འཛིན་དགོས་འདུག་དེ་ནི་དེ་ད་ལྟ་ང་རང་ཚོ་དཔལ་འབྱོར་གྱི་མ་ཤུལ་ནས་ང་རང་ཚོ་མ་འདང་བ་བསྡད་དེ་བསམ་དགོས་མ་རེད། ངས་ག་རེ་བསམ་དགོས་རེད་ཟེར་ན། སྒྲིག་འཛུགས་དང་ལྷག་བསམ་དང་དེ་ག་ནང་བཞིན་གྱི་ནང་གི་ཁྱེད་ཚོ་དགོས་རེད་ད། ག་རེ་ཟེར་དགོས་ཞུ་ན་ཉམས་ལེན་དང་སློབ་སྦྱོང་གི་ཤེས་ཚད་དེ་ད་རུང་སྔར་ལས་ཡར་རྒྱས་མ་བཏང་ན་འདི་མུས་ལུས་ན་ཧ་ཅང་ཉེན་ཁ་ཆེན་པོ་འགྱུར་འདུག་ཟེར། ད་ལྟ་སྐྱབས་མགོན་བཞུགས་བསྡད་པ་དེའི་བཞུགས་བསྡད་པའི་ཚེ་ལ་དེའི་བཀའ་དྲིན་གྱིས་དེའི་ཐུགས་རྗེ་དེ་ཞི་ལས་ཕྱིན། དེ་འཇིག་རྟེན་མི་ཟེར་རྒྱུ་དེ་རེད། མ་གཅིག་ལབ་ཀྱི་སྒྲོན་མེས་གསུངས་པ་ལྟར་དུ། སྲས་ཀྱིས་གསུངས་པ་ལྟར་དུ། མ་བཞུགས་པའི་ཚེ་ན་དགའ་མ་ཚུགས་ཟེར། མ་གསོན་པའི་ཚེ་ན་སྙིང་མི་དགའ་ཟེར། འོ་དེ་འདྲའི་འཇིག་རྟེན་སྲིད་པ་ཟེར་རྒྱུ་དེ་ཡོང་སྲིད་ཀྱི་ཡོད་རེད། ཡིན་དུས་དེ་བཞིན་དེ་ནི་གཙོ་བོ་དེ་ཡུག་བསྡད་པ་ཉི་ཟླ་ལྟ་བུ་ཅིག་འོང་དུས་དེ་ནི་ང་རང་ཚོ་མུན་པ་དེ་སེལ་ཡོང་ཡོད་རེད། དེ་ལ་བསྟུན་པའི་དེ་ནི་ཞབས་འོག་ནི་དེ་ནི་སྒྲིག་འཛུགས་ག་རེ་བཟོ་དགོས་ན་དེ་ནི་ལྷག་བསམ་རྣམ་པར་དག་པའི་བཟོ་གནང་རྒྱུ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཐོག་ད་བསམ་པ་གཅིག་དེ་རེད། གཉིས་ན་དེ་ནི་ག་རེ་རེད་ཟེར་ན་ང་རང་ཚོ་ད་ལྟ་དེ་ནི་རྒྱལ་བ་འབྲི་གུང་པའི་ཆོས་བརྒྱུད་འདི་སྔར་གྱི་བྱུང་རབས་ཞུ་དགོས་བྱུང་ན་འདྲ། ལོ་རྒྱུས་ཞུ་དགོས་བྱུང་ན་འདྲ། དཔེ་མི་སྲིད་པའི་མི་ལོ་800་ལྷག་ཙམ་ད་1000་ཟེར་མ་ཟེར་ཡོང་ཅི་ཅི་ཡོང་ནས་དེ་འདྲའི་ཅིག་གི་ལོ་རྒྱུས་དང་ལྡན་པ་ཅིག་རེད། དེའི་བྱུང་རབས་ལ་འགན་འཁུར་བ་ཙམ་ཞིག་མ་གཏོགས་པའི་ནང་དོན་ཡོངས་རྫོགས་ཇི་བཞིན་དུ་ལག་ལེན་ད་དུང་བསྟར་ཐུབ་པ་ཡོད་པ་མ་རེད། བསྟར་ཐུབ་ཡོད་བསམ་པའི་སོ་སོ་འདོད་པ་ཁེངས་ཡག་དགོས་པ་མ་རེད། ག་རེ་ཟེར་ན་མེད་བསམ་འདུག་རྒྱུ་དེ་གི་དེ་ནི་ཡོད་ལས་ཅིག་བཟུང་རེད། ཡོད་བསམ་འདུག་དུས་འཐུས་ཤོར་འགྲོ་གི་རེད། དེ་ང་རང་གི་བསམ་ཚུལ་ཡིན། དེ་ཡིན་དུས་དེ་སྔ་བྱུང་རབས་ལ་ང་རང་ཚོ་འགན་འཁུར་བ་ཙམ་ཞིག་མ་གཏོགས་ནང་དོན་ཡོངས་རྫོགས་དེ་ཇི་ལྟ་བ་བཞིན་ལག་ལེན་དུ་བསྟར་ཐུབ་ཤོར་ཡོད་མ་རེད། དེ་བསྟར་ཐུབ་པར་ཟེར་བ་ལ་ཕྱི་ནང་གི་མཐུན་རྐྱེན་མང་པོ་ཞིག་ལ་རག་ལས་ཡོད་རེད། ལྷག་པར་དུ་དེ་ཡང་ད་ལྟ་བྱུང་རབས་དུ་འགན་འཁུར་ཟེར་རྒྱུ་དེ་ད་ལྟ་མི་རབས་འདི་ཡི་ཛ་དྲག་གི་གནས་སྟངས་གཅེར་བུ། ད་རིག་གཞུང་ཛ་དྲག་གནས་སྟངས་ལ་འཁེལ་ཡོང་ཤོས་རེད། སྒོས་སུ་ལྷག་པར་དུ་ང་རང་ཚོ་རྒྱལ་བ་འབྲི་གུང་པའི་བསྟན་སྲིད་འདི་ལ་དེ་ནི་ད་ཛ་དྲག་གི་གནས་སྟངས་ཆེན་པོ་ཞིག་འཁེལ་ཡོང་དུས། འདི་འདྲའི་སྐབས་སུ་ང་རང་ཚོ་ཚང་མ་གི་དེ་ནི་ད་བོད་ཀྱི་རིག་གཞུང་དེ་རྩ་བརླག་ལ་འགྲོ་ལེ་ཉེན་ཁ་ཐོག་ལ་འཁེལ་ཡོང་དུས། དེ་ལྷག་པར་དུ་ང་རང་ཚོ་འབྲི་གུང་པའི་ཆོས་བརྒྱུད་འདི་ཡང་དེ་ནི་བཤད་པ་དང་སྒྲུབ་པའི་སྒོ་ནས་ཐབས་ཤེས་ཡོད་དགུ་རྩལ་སྤྲུགས་ཀྱི་དེ་ནི་ད་འོ་གནང་རྒྱུ་དེ་གལ་ཆེན་པོ། ང་ཚོའི་མི་རབས་འདི་མ་འོངས་པ་འབྱུང་འགྱུར་མི་རབས་ཀྱི་ད་མི་རབས་ཀྱི་དེ་ནི་འགན་འཁུར་དགོས་ཡག་ཅིག་ད་ཅིག་རྣམ་པ་ཆགས་འོང་ཞོར། དེ་ཡིན་དུས་དེ་ཆགས་པར་བྱེད་པ་ལ་དེ་ནི་སློབ་སྦྱོང་དང་ཉམས་མྱོང་དང་ལྷག་བསམ་དང་གང་ཅིའི་ཐད་ནས་ཕུན་སུམ་ཚོགས་པ་མ་བྱུང་ན་སློབ་སྦྱོང་གཅིག་པོ་གིས་ཡོང་ཐུབ་ཀྱི་མ་རེད། སློབ་སྦྱོང་དེ་དཔེ་མི་སྲིད་དགོས་མ་རེད་ཟེར་མ་རེད། ད་སློབ་སྦྱོང་དེ་གལ་ཆེན་པོ་རེད། ཡིན་ནའང་སློབ་སྦྱོང་གཅིག་པོ་དེ་དེབ་ཀྱི་མི་རེད། དེབ་ཀྱི་མི་ཆགས་འདུག་ད་དེ་ལ་ཉམས་མྱོང་དགོས་རེད། ཉམས་མྱོང་སློབ་སྟོན་དུ་ཕྱིན་ནས་ཉམས་མྱོང་གི་དེའི་ཐོག་ལ་ཡོང་ན་ད་ཉམས་མྱོང་དང་སློབ་སྟོན་གཉིས་ཆགས་དགོས་རེད། ཉམས་མྱོང་དང་སློབ་སྟོན་གཉིས་ཆགས་པ་ཙམ་གྱིས་འགྲིག་གི་ཡོད་མ་རེད། དེ་ལ་ལྷག་བསམ་རྣམ་པར་དག་པ་ཅིག་མེད་ཚར་ན་རྩ་བ་ནས་འགྲིག་གི་ཡོད་མ་རེད། དེ་ཡིན་དུས་དེ་ནི་ད་ལྟ་གཞོན་ནུ་ཁྱེད་རྣམ་པ་དང་པོ་དཔེར་ན་ང་རང་ཚོ་མེ་ཏོག་ཅིག་ཡོང་ན་དེ་ནི་མེ་ཏོག་དེ་དང་པོ་ས་ཆ་གཞན་པ་ལ་འཁྲུངས་ཡོང་རེད། དེ་ནི་ང་ཚོས་ཉོ། དེ་རྩ་སྤོ་རྒྱག་ནས་དེ་ནི་ས་གནས་འདི་ན་བཙུགས། ས་གནས་འདི་ན་བཙུགས་ནས་ཆུ་སྐྱེས་ནས་དེ་བྱས་ཡོང་དུས་དེ་ནི་མེ་ཏོག་དེ་ཡར་རྒྱས་ཆགས་འོང་ཤོས་རེད་བ། དཔེ་དེ་ལྟར་དུ་དང་པོ་རང་གི་ཕ་མ་བཀའ་དྲིན་ཅན་གྱིས་ཡོན་དལ་འབྱོར་གྱི་ལུས་རྟེན་དེ་སྤྲད། ལུང་པ་དེ་ན་འཁྲུངས་འོང་རེད་དེ། དེའི་མེ་ཏོག་སོན་རྩ་དེ་འདི་ན་བཙུགས་ནས་ཡར་རྒྱས་སོང་བ་ལྟར་དུ་ས་གནས་འདི་ནས་སློབ་སྦྱོང་བྱས། ད་ཡིད་བཞིན་ནོར་བུ་དེའི་བཀའ་དྲིན་དང་ལྷག་པར་དུ་དགེ་བའི་བཤེས་གཉེན་ད་ཡིན་ཟེར་ན་མེད་ཟེར་ན་ད་ལྟ་མཁན་པོ་ད་ཁོང་རྣམ་པ་ངས་ད་དཔེ་ལ་འཁྲབ་སྟེ་ལི་ཙོང་རེ་མཚན་བོས་ཏེ་ཆོག་ཟེར་མི་འདུག་གང་ལྟར་ཁོང་རྣམ་པ་གིས་དཀའ་ལས་བརྒྱབ་པ་རེད། དཀའ་ལས་བརྒྱབ་པ་ཙམ་མ་ཟད་པ་གཅིག་གིས་གཅིག་ལ་མཐུན་སྒྲིལ་བརྩི་བཀུར། ཁྱེད་རང་ཚོ་སློབ་བུ་ཚོ་གིས་དཔེ་མི་སྲིད་པ་གཅིག་གིས་གཅིག་ལ་ཟེར་ནས་མཐུན་སྒྲིལ་བརྩི་བཀུར་བྱས་དེ་ལས་དེ་གིས་དེ་ནི་ད་གཅིག་གྱུར་གྱི་བསམ་བློའི་ནུས་པ་དེ་གིས་ འདི་ལས་ཐོག་མོ་ཞིག་དེ་སླེབས་པར་བྱེད་པ་ལ་དེ་ནི་བཟོད་སྒོམ་དང་ཁོག་ཡངས་དང་དེ་ནི་རྒྱང་མིག་རྒྱང་མིག་མཐོང་བ་ཅིག་བྱེད་དགོས་རེད་མ་གཏོགས་མདུན་འདི་ལ་བལྟས་བསྡད་པས་ཕན་པ་མ་རེད། དཔེར་ན་ང་རང་ཚོ་མང་ཆེ་བ་དེ་ག་རེ་བསམ་གྱི་འདུག་ཟེར་ཕལ་ཆེ་བ་ཕྱི་རྒྱལ་ཚོ་ཁ་གདང་གི་འདུག་ཕྱི་རྒྱལ་ཚོས་ཁ་གདང་བཞག་ན་ཧ་ལས་རྒྱུ་ཡ་ཐིགས་པ་ཅིག་ཡོད་མ་རེད། དེ་སྤྱིར་བཏང་ངའི་སྐད་ཆ་ཡིན། ག་རེ་ཟེར་ན་ང་ཕྱི་རྒྱལ་ལ་སླེབས་དུས་རི་བོ་དགེ་ལྡན་པའི་མཁས་པ་མང་པོ་གི་སྟོབས་ཆེའི་ལས་ཀ་ལས་ཕྱིར་ཟངས་གཡོག་རྒྱུག་ཕྱིར་འགྲོ་སྡོད་ཀྱི་འདུག་འབྲས་བུ་ག་རེ་མཐོང་འདུག་འབྲས་བུ་ག་གེ་མཐོང་འགྲོ་གི་མི་འདུག་དེ་སྔ་སྦྱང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 ་ཚད་དེ་འཕྲོ་བརླག་བྱས་དེ་ནི་མཐའ་མ་དེ་རེད་འདུག་པེ་ཤག་སོང་ན་པེ་ཤག་དེ་གི་འབྲས་བུ་ཅིག་གཏོང་ཐུབ་ན་ཡག་པོ་རེད་བ། དེ་མིན་ནི་དེ་ནི་དེ་ག་ཚོད་པེ་ཤག་ཚོ་ཁ་གདང་དེ་ཕན་གི་ཡོད་མ་རེད། དེ་སྤྱིར་བཏང་ང་རང་གི་བསམ་ཚུལ་རེད་མིན་པ་ཁྱེད་རང་ཚོ་ལ་བསྟན་འདུག་ཟེར་གི་མ་རེད། ད་ངས་འོ་དེ་ད་ངས་ཕར་བཏང་ལྟ་ཚུལ་ཡིན་དུས་ང་རང་ཚོ་གཞོན་སྐྱེས་ཐམས་ཅད་འདིར་ཕེབས་ནས་སློབ་སྦྱོང་བྱས་བསྡད་པ་དེ་གི་མ་འོངས་པ་ཆོས་བརྒྱུད་འདི་ལ་གྲུབ་འབྲས་འདི་གཏོང་བསམ་པ་ཅིག་ད་བསམ་བློའི་ལྷག་བསམ་དེ་གཞི་དེ་ལ་འཛིན་དེ་ཅིག་མཐར་སྐྱེལ་འོང་ན་དེ་ནི་རིམ་པ་བཞིན་དུ་རང་གི་དཀའ་ལས་བརྒྱབ་སྟེ་དེ་འབྲས་བུ་དེ་ཚེ་འདི་ལ་སྐྱེ། འོ་ད་ཕྱི་མ་སྐྱེ། དེ་ནི་བདེ་ནས་བདེ་བར་འགྲོ་བ་རེད། འདི་གཅིག་པོ་མ་རེད། ཚེ་འདི་གཅིག་པོ་མ་རེད། ཚེ་འདི་གཅིག་པོ་ཅིག་ལྟོགས་ཡོད་དེ་ད་དུད་འགྲོ་གས་གནས་གཞན་བཀོལ་བར་གྱུར་རུང་དུས་དུད་འགྲོ་གས་དེ་ནི་བཟའ་བ་བྱེད་ཐུབ་ཤོས་རེད། དུད་འགྲོ་གས་ལྟོགས་ཀྱི་འཚོ་ཐུབ་ཤོས་རེད། དེ་གཅིག་པུ་འགྲིག་ཤོས་ཡོད་མ་རེད། དེ་ཡིན་དུས་ཁྱེད་རྣམ་པ་དེ་ནི་ལྷག་བསམ་རྣམ་པར་དག་པ་གནང་རྒྱུ་དང་། མ་འོངས་པ་ལ་གཅིག་ཏུ་གཅིག་གྱུར་གྱི་ནུས་པ་འགྲོ་ལས་ཅིག་བྱེད། གཅིག་གྱུར་གྱི་ནུས་པ་དེ་འགྲོ་བར་བྱེད་པ་ལ་བཟོད་སྒོམ་དང་དེ་ནི་ངང་རིང་དང་དེ་འདྲས་ཅིག་བྱེད་དགོས་རེད་མ་གཏོགས་ལས་ཀ་བྱེད་ཚུལ་གྱི་དེ་ལས་སླ་བོ་རེད། རེད་དེ་དངོས་གནས་ལག་ལེན་བསྟར་རྒྱུ་དེ་དཔེ་མི་སྲིད་ཁག་པོ་རེད། ང་ཚོ་འོ་ན་འགྲིག་མི་འདུག་ཟེར་སྐྱོན་བརྗོད་རྒྱུ་དེ་ལས་སླ་བོ་རེད། ཁ་སང་ངས་ཁྱེད་རྣམ་པ་ལོ་རྒྱུས་ངོ་སྤྲོད་བྱེད་དུས་གཅིག་གཅིག་རེད་མིན་མིན་ཟེར་ངས་ཁ་སང་ཞུ་དག་གཏོང་དུས་སྐྱོན་བཟོ་འདྲ་སླེབས་ཡོང་ད་དེ་རང་བཞིན་རེད་དེ། ཡིན་ནའང་ངས་ཁ་སང་ལོ་རྒྱུས་དེ་ངོ་སྤྲོད་ཙམ་གྱིས་མ་གཏོགས་རིག་ཐུབ་མ་རེད། ད་ངའི་བསམ་པ་ལ་ད་ལྟ་ཁོང་གིས་གསུངས་པ་ལྟར་དུ་ཁྱེད་རང་ཚོ་འགའ་ཤས་ཅིག་གིས་ལོ་རྒྱུས་གཅིག་གི་ཐོག་ལ་རིག་བྱེད་རྐང་འཛིན་སྲིད། དེ་བྱས་ནས་འབྲི་གུང་གདན་རབས་ཡག་པོ་ཅིག་ཚད་ལྡན་ཅིག་གཏན་འབེབས་ཤིག་ལས་ཅིག་འབྲི་ཐུབ་ན་བརྩམས་ཐུབ་པ་ཅིག་གྲོས་ཚོགས་ཐོག་ནས་དཔེ་ཁྱེད་རང་ཚོ་འཇོན་པོ་ཅིག་བྱུང་ན་ལས་ཀ་ཆེན་པོ་གྲུབ་ཚར་རེད། ག་རེ་ཟེར་ན་ད་ལྟ་ང་ཚོ་གདན་རབས་གསེར་ཕྲེང་མ་གཏོགས་མེད་པ་རེད། གདན་རབས་གསེར་ཕྲེང་དེ་སྐྱབས་མགོན་པདྨ་རྒྱལ་མཚན་གཅིག་པུའི་སྐབས་རེད། དེ་མི་འཆུག་ཡོད་མ་རེད། ད་ད་ལྟ་ང་རང་ཚོ་ར་སེ་གི་དཀའ་ལས་རྒྱག་བསྡད་པའི་ཐུགས་རྗེ་བཀའ་དྲིན་གྱིས་དེ་ཕན་ཆད་དེ་ལ་ང་རང་ཚོ་འགྲིག་འདུག་མི་འདུག་ཚོ་སྐྱོན་བརྗོད་ས་རག་འོང་ཤོད་རེད། དཔེར་ན། འོ་དེ་བཀའ་དྲིན་ཆེན་པོ་རེད། ལས་ཀ་དེ་ག་ཚོ་སྒྲུབ་ཐུབ་ཚོ་ཁག་པོ་རེད། སྐྱོན་བརྗོད་རྒྱུ་དེ་ལས་སླ་བོ་རེད། ཡིན་དུས་དེ་ཡིད་ལ་བཞག་ནས་དེའི་ནང་ནས་ནོར་འཁྲུལ་ཟེར་རྒྱུ་དེ་སངས་རྒྱས་གོ་འཕང་མ་ཐོབ་བར་དུ་ད་ནི་སེམས་ཅན་ཐམས་ཅད་ལ་ནོར་འཁྲུལ་མེད་པ་འོང་སྲིད་ཀྱི་ཡོད་མ་རེད། སངས་རྒྱས་ལ་ཡང་དེ་ནི་སྐྱོན་བྱུང་ཞིག་ནི་སྐྱོན་འདུག་ཟེར་བྱུང་ཤོད། ཡིན་དུས་དེ་ནི་ང་རང་ཚོ་དེ་སྲིད་སྐད་ལྟར་བུ་སྲིད་བཞིན་དུ་ཟིན་གཏན་འབེབས་བྱས་པ་ཅིག་དེ་ནི་དེབ་ཅིག་བཟོ་ཐུབ་ན་དཔེ་མ་སྲིད་པ་ཡག་པོ་གཅིག་གཉིས་ནི་དེ་ཡི་དོན་བསྡུས་དེ་གནད་འགག་ཡོད་པ་ཅིག་སློབ་ཚན་ནང་ལ་འཇོག་རྒྱུ་བྱུང་ན་དཔེ་མ་སྲིད་པ་ལས་ཀ་ཆེན་པོ་ཅིག་ཡོང་འདུག་དེ་འདྲའི་ཅིག་ཕོག་གི་མི་ཡོར་བཟོ་གནང་ཅིག་གལ་ཆེན་པོ་རེད་བསམ་པ་ངའི་སེམས་ལ་དེ་འདྲའི་ཤར་གྱི་འདུག་གང་བསམ་པ་དེ་ཁྱེད་རྣམ་པ་ཤོད་རྒྱུ་དེ་ཡིན། དེ་ནས་ལྷག་པར་དུ་མ་འོངས་པ་ལ་ཁྱེད་རྣམ་པ་གི་ལས་ཀ་འདི་ལས་ནས་དེ་ནི་འདི་ཞབས་ཞུ་སྒྲུབ་ནས་དོན་འགྲུབ་ལས་ཀྱི་ངས་བཟོ་བ་བསམ་པ་དམིགས་ཡུལ་དགོས་རེད། ག་རེ་ཟེར་ན་སློབ་སྦྱོང་ཟེར་རྒྱུ་དེ་ཡོང་ན་ཕན་ཤོས་ཡོད་མ་རེད། ག་རེ་ཟེར་ན་དང་པོ་རང་གི་དམིགས་ཡུལ་ཀྱང་མེད་ན་དེ་དམིགས་ཡུལ་རྩ་བ་ནས་མེད་ནས་སློབ་སྦྱོང་བྱས་ན་འབྲས་བུ་མཐོང་འགྲུབ་ཀྱི་ཡོད་མ་རེད། ངས་མ་འོངས་པ་ལ་འདི་བྱེད། བསྟན་པ་འདི་ལ་འདི་བྱེད། ཡང་ན་རང་གི་མི་རིགས་ཀྱི་ཞབས་ཞུ་འདི་ཞུས་ཟེར། ཡང་ན་ཆོས་བརྒྱུད་ཀྱི་ཞབས་ཞུ་འདི་ཞུས་ཟེར། དེ་འདྲའི་ཅིག་རིག་ཡོང་ན་དེ་ནི་ལས་ཀ་དེ་འགྲུབ་འོང་ཞེས། སྤྱི་དོན་ཉམས་སུ་མ་བླངས་ན་རང་དོན་གཅིག་པུར་མཐར་མི་ཕྱིན་ཟེར། འོ་ཡ། དུས་རྒྱུན་དེ་ནི་ཆོས་དང་རིག་གཞུང་ལ་ཞབས་ཞུ་བསྒྲུབས་ན་རང་དོན་དེ་དེའི་གཞུག་ཏུ་འགྲུབ་འོང་ཞེས། དེ་ཡིན་དུས་དེ་ནི་དེ་ལྟ་བུ་ཅིག་གི་ལྷག་བསམ་རྣམ་དག་ཐོག་ནས་གང་ཡོང་ཅི་ཡོང་གནང་རྒྱུ་དང་། དེ་ནི་མ་འོངས་པ་ལ་ཁྱེད་རྣམ་པ་དེ་ནི་སློབ་གྲྭ་ཐམས་ཅད་མེ་ཏོག་མཉམ་པོར་བཞད་པ་ལྟར་དུ་དེ་མཁས་ཀྱང་མཉམ་པོར་བླངས་ནས་དེ་ནི་དཔེ་མི་སྲིད་པ་འཛམ་གླིང་ལ་བསྟན་པ་སྤེལ་ཐུབ་པ་ཅིག་འགྲོ་འོང་པོ་ཡོང་ནས་དེ་ནི་ངས་སྨོན་འདུན་ཞུ་ཡག་ཡིན། ད་མང་པོ་ཞུས་ན་དུས་ཚོད་མི་འདུག་ཐུགས་རྗེ་ཆེ། བཀའ་དྲིན་ཆེ། ད་ཁྱེད་རྣམ་པ་དེ་ནི་ངས་ལྷག་པར་དུ་ཞབས་ཞུ་སྒྲུབ་ལས་སྣེ་ཅིག་རེད་མ་རེད། ལོ་ཚད་ལོངས། དེ་ནི་ང་ཕྱི་རྒྱལ་འགྲོ་རུ་དཔེ་ཤག་ཡག་པོ་སྒྲུབ་མི་རག་ཞབས་ཞུ་ཅིག་མཐོང་མ་རེད། ད་རེས་ངས་ཚོགས་བསགས་རྒྱུ་བྱུང་རྒྱུ་དེ་དཔེ་དགའ་བོ་བྱུང་། ད་དུང་མུ་མཐུད་ནས་ངས་ཞུ་འདོད་ཡོད་མ་གཏོགས་དེ་ག་རང་གི་འདྲ་བོ་ས་ངས་ཆོག་ཤེས་སི་བསྡད་ཡོང་མདོག་མེད། ང་མཐའ་མཚམས་ལ་འགྲོ་འོང་བསྟན་པ་ཡོང་ན་མཐའ་མཚམས་བསྟན་པ་དཔེར་ཁྱེད་རང་ཚོ་འདི་ནི་ཡག་པོ་ཅིག་གནང་རོགས་ཡོང་ན་དེ་ལ་རྗེས་སུ་ཡི་རང་ཞུ། སུས་ལྷག་བསམ་རྣམ་དག་བྱས་བསྡད་པ་དེ་ལ་ངས་རྒྱབ་སྐྱོར་ཞུ་འདུག་ད་ང་རང་གི་སེམས་དེ་དེ་ཡིན། དེ་ནི་ཐུགས་རྗེ་ཆེ། ཤིས་པོ་ལོ། སངས་རྒྱས་བསྟན་པ་དར་བའི་གསོལ་བ་འདེབས། ཡོངས་ལ་ཤེས་པའི་འགྲོ་ལ་བདེ་ཞིང་འབྱུང་བའི་སྨོན་ལམ་འདེབས། དགའ་བྱུང་ལ་དང་ཤིས་བྱུང་ལ་དང་ཨེ་མ་ཧོ། ཡོངས་ལ་ཤེས་པའི་ཆོས་ཀྱི་འཁོར་ལོ་བསྐོར་བའི་རྟེན་འབྲེལ་ལོ། རི་ས་ཡ་ལ་རི་ས་པོ་ལ་མེ་ཏོག་བཞད་བྱུང་ལོ། དགའ་སྐྱིད་འཛོམས་པའི་རྟེན་འབྲེལ་རི་ས་ཡ་ལ་རི་ས། རི་ས་ཡ་ལ་རི་ས་ལ་ཞྭ་གོ་ཡོ་བཀྲ་བྱུང་ལོ། བཀྲ་ལ་ཤིས་པའི་རྟེན་འབྲེལ་རི་ས་ཡ་ལ་རི་ས། ཐོ་ཡི་ནང་ནང་ལ་ཆུང་སི་ཡོད། ཐོ་ཡི་ནང་ཆང་ལ་ཞིམ་པོ་ལོ། ཕྱི་ལ་ན་ཚ་མེད་པའི་གསོལ་བ་འདེབས། ཡོངས་ལ་ཤེས་པའི་ནང་ལ་སོང་དེ་འདྲ།